རྩིས་འགྲོ་ལེན་དུ་ཡོད་པ་གི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་དྲི་བ་དྲིས་ལན་གྱི་ནང་ནས་བརྙན་དྲུག་པ་དེ་རེད། འོ་ད་དེ་རིང་གི་དྲི་བ་ཅི་འདྲ་ཞིག་སླེབས་སོང་ཟེར་དུས་དེ་ན་ལ། རི་མོ་སྐོར་སྒོ་འདྲ་བོ་དང་དེ་འདྲ་གི་ནང་ལ་དེ་ནས་ཡི་གེ་སྔོན་འཁོར་འདྲ་བོ་དེ་འདྲ་བཞག་དེ་འདྲའི་བཟོ་འོང་དེ་ན་ལ་ཡི་གེ་དེ་བྲིས་འབྲི་ཟིག་ཅིག་དང་དེ་ནས་ག་འདྲ་བཟོ་རྒྱུ་ལེ་རེད། ཕོ་ཊོ་ཤོབ་ནང་དེ་ཚོ་མི་འགྲིག་གི། དེ་ཚོ་འབྲི་ཟིག་ག་འདྲ་བཟོ་རྒྱུ་ལེ་རེད་ཟེར་དྲི་བ་སླེབས་སོང་། དེ་ནས་སྤྱིར་བཏང་གི་ད་ཕོ་ཊོ་ཤོབ་ནང་ལ་ལས་ན་ལས་རྒྱུ་ཡོད་ཡོད་ཀྱི་རེད་དེ། ད་ངས་དེ་རིང་ལས་ས་ཡག་ཤོས་དེ་ཨིན་ཌི་ཛའིན། ཨིན་ཌི་ཛའིན་ནང་ལ་བསྟན་འོང་དེ་ན་ལ་ག་འདྲ་བཟོ་སྟབས་བདེ་བོ་ལས་རྒྱུ་ཡོད་མེད་དེ་ལ་དེ་ནས་ཕར་ཚུར་ལ་ཅི་ཟེར་གོ། སོ་སོ་གི་ཅིག་བཅོས་ཅིག་བཟོ་དགོས་ན་དེ་ལ་རང་དབང་ག་ཚད་ཡོད་མེད་དེ་ཚོ་ཐམས་ཅད་དེ་ངས་འདི་ནང་ལ་ཅིག་བསྟན་ལེ་ཡིན། འོ་ཡ། ད་ཐོག་མར་ང་ཚོས་ད་རི་མོ་ཅིག་བྲི་ཁ་ཅིག་འདི་བཟོ་རི་མོ་འདྲ་བོ་ཅིག་བྲི། རི་མོ་འདི་འདྲ་ཞིག་བྲིས་བཞག་ན། ད་འདི་ལ་དེ་ནས་སྔོན་འཁོར་འདྲ་ཅིག་བཞག་ན། དེ་ནས་ཡི་གེ་ཅིག་ཁུར་ཙེ་ཡང་འདི་འདྲ་ཞིག་དཔེར་ན་དེ་སྔོན་འཁོར་གོ་སྒོ་བཟོས་བཞག་བཞག་ན། ད་སྔགས་ཡིན་ན་ཡི་གེ་ཡིན་ན་ཕོ་གཅིག་པ་རེད་ད་དུ། འོ་དེ་ནས་འདི་ནང་ནས་ར་ན་འོག་ཏུ་ན་ཅིག་བདམས་བཞིན་གྱི་འདུག་ཨ། འདི་བཏང་དགོས་འདི་ན་ཀ་ཙི་ཙི་འདྲ་བོ་ས་དེ་ན་གནས་འོང་དུས་ཨ་ནི་མི་གདམ་ཁ་དེ་ཤར་རང་ལེ་རེད། འོ་ནི་ཨ་ན་ལ་ཅིག་ཀྱོག་ཀྱོག་འདྲ་རེད་སོང་འདྲ་ཞིག་ན་ལ་ཡ་ཤར་དེ་འདུག་དེ་དང་གནས་རྟགས་འདྲ་ཞིག་ཤར་རང་ས་དེ་ན་ཅིག་གནས་ན། ད་མི་ན་འགོ་བཙུགས་ཚར་ལེ་རེད་ངོ། ཏག་ཏག་མི་འདི་འདྲ་བོ་འཕག་དེ་སོང་འདུག་དེ་ནི་དེ་ནང་དེ་ན་ཨ་འདྲས་ཅིག་བླུགས་ན་ཡི་གེ་དེ་ཕུར་ཕུར་འདྲས་ཅིག་ཤར་འགྲོ་གི་འདུག་ད་སོ་སོ་གི་ཡིག་གཟུགས་ག་འདྲས་གདམ་ལེ་ཡིན་ན་དེ། འདི་ནས་བདམས། ཡ། དཔེར་ན་འདི་འདྲ་བོ་ཞིག་བཟོ་བདམས། དེ་ནས་ཡིག་གཟུགས་ཆེར་གཏོང་ན་ཁོ་མི་འདི་མོ་རུ་ཡ་ཆེར་མཐོང་གི་འདུག་ཨོ་ད་དེ་འདྲའི་བཟོ་ཡི། ཡག་ག་ཟེར་ན་ད་གོ་གོ་རེད་སོང་ཨ། ཡི་གེ་དེ་ཚོ་ཐམས་ཅད་འཁྲུག་མི་འདུག་ཨ། ཏག་ཏག་མོ་རུ་མི་འདྲ་བཟོ་འདུག་ལེ་རེད། ཨོ་དེ་ནས་ཡིག་གཟུགས་འདི་ཙི་ཙི་ཆེ་ཆེ་རེད་གི། ཡི་གེ་ཙི་ཙི་ཆུང་རུ་གཏོང་། ཡི་གེ་དེ་ཕར་ཐ་ཐ་འདྲ་པོ་ཞིག་བཟོས་ན་ཅིག་དགའ་གི་བསམ་ན་ཨ་འདྲའི་བཟོ་ཆོག་ལེ་རེད། དེ་ནས་ཡིག་གཟུགས་དེ་མར་ཆུང་རུ་གཏོང་། དཔེར་ན་འདི་འདྲ་པོ་ཞིག་བཟོ་ཡིག་གཟུགས་དེ། ད་ལྟ་ཕར་ཆེན་པོ་བཟོ་ག་ན་གོང་དེ་བ་མི་ཅིག་བཟོ་དགོས་གི་དྲན་ན། ཨོ་དེ་ནས་འདི་ཨ་འདྲའི་བཟོ་ཡག་འགྲོ་ན་ཨར་གི། ཡི་གེ་གི་ཕར་ཐ་ཐ་རེད་འགྲོ་ས་རེད། ད་འདིར་འདི་རང་ལ་ཡི་གེ་ཁ་ཤས་ཀྱི་འཁྲུག་སོང་ཨ། ཨ་ན་ལ་ཅེས། ཏོ་ཨ་ན་འགྲོ་ཆོག་ཨ་ནི་ཡར་གི་ཨ་ན་ད་ལྟ་དང་པོ་གཉིས་པ་གསུམ་པ་ལ་སླེབས་བསྡད་འདུག་ཨ། འདི་ཡང་དང་པོའི་སྟེང་ལ་བཞག་ན་དེ་ནི་འཁྲུག་ལེ་མ། ཏག་ཏག་ཕར་འགྲིག་སོང་ཨ། ཨོ་དེ་འདྲ་ཟེར་འགྲིག་ཆོག་ལ་རེད་གོ། ར་འདྲ་ཟེར་འདི་མ་མ་ན་ལ། འཁོར་འཁོར་བར་དེ་ལ་བར་ཐག་ཕི། བར་སྟོང་ཐམས་ཅད་ཤེས་བྱས་ཡི་ཕར་ཐ་ཐར་བཟོ་ཡི། འགྲིག་ཆོག་ཟེར་ན་གོ་འགྲིག་ཆོག་མཁན། ཨོ་དེ་འདྲའི་བཟོ་རང་དབང་ཡོད་ལེ་རེད་འདི་ལ། འདི་བཟོ་ཟིག་ལ། ཨོ་ད་ད་བསྟན་སྟངས་ཅིག་རེད། བསྟན་སྟངས་གཞན་དག་ཅིག་ལ་དེ་ནས་ཅི་བཟོ་རྒྱུ་ལེ་རེད་ཟེར་དུས་ཐ་ན་ལ། ད་ཐོག་མར་རི་མོ་ཞིག་བྲིས་ཡིན། དཔེར་ན་ཨ་འདྲས་ཟ། ཨ་འདྲས་ཟ་ད་རི་མོ་ད་སོ་སོའི་ག་ན་བྲིས་ན་འགྲིག་ཟེར། ཨ་འདྲས་ཟ་ད་ག་ན་ཅི་འདྲ་ཞིག་བྲི་དགོས་ན། དེ་འདྲས་ཟ་བྲིས་ཚར་དུས་ཐ་ན་ལ་དེ་ནས་འོང་འདི་ནས། ཨ་ནི་འགོ་བཙུགས་དགོས་ན་ཨ་ནི་འགོ་བཙུགས་དགོས་ན་ག་ནས་འགོ་བཙུགས་དགོས་ན་སོ་སོ་གི་དལ་གནས་ག་ན། ཁོའི་འོང་ད་འདྲ་བོ་ཐ་ན་ཤར་འགྲོ་གི་འདུག་དེ་ནས་འདྲས་ཟ་ལུགས་འོང་། ཡི་གེ་ཐ་ན་ཕར་དཔེ་ཤེས་དགོས་ན། དེ་ནས་འོང་ཡི་གེ་དེ་རི་མོ་དེ་ག་ན་སོང་བ་ན་ད་ལྟ་དེ་བཟོ་ཡི། འགྲོ་ཐུབ་ཟིག་བཟོ་ག་ཆོག་ལེ་རེད། ཡི་གེ་ག་ན་རི་མོ་ག་ན་འགྲོ་ན་ཐ་ན་ལ་ཡི་གེ་ག་འགྲོ་ཆོག་ལེ་རེད། དེ་ནས་ཡི་གེ་ཆུང་རུ། ཨ་འདི་ཆེར་གཏོང་། ཡི་གེ་ཆུང་རུ་གཏོང་། ཡིག་གཟུགས་ཆུང་རུ་གཏོང་། དེ་འདྲའི་བཟོ་སྒྲིག་ཆོག་ལེ་རེད། འདི་ཡར་གཏུག་ཨོ་ཐར། ད་དཔེར་ན་དེ་འདྲའི་བཟོ་འདྲ་མི་འདྲ་བཟོ་ཡི། འདི་སྔོན་འཁོར་འདི་ལ་རང་དབང་སྤྲང་མོ་ཡོད་ལེ་རེད། འདི་དང་ལ་ར་གཅིག་བདེ་ལེ་རེད། ཕོ་ཊོ་ཤོབ་ནང་འདི་འདྲ་བོ་རང་དབང་བཟོ་ཡི་སྒྲིག་ཐུབ་མ་རེད། ཡི་གེ་མཐོ་མི་འགྲོ་རྒྱུ་དང་བར་ཐག་ཆེ་ཆུང་བཟོ་ཆོག་རྒྱུ་དང་དེ་འདྲ་མང་པོ་སྤྲང་མོ། སྟབས་བདེ་བོ་ཞིག་ད་ཙམ་གྱིས་མ་རེད། ཨིན་ཌི་ཛའིན་གི་ར་གཅིག་ལས་སླ་གི་རེད་གོ། ཨོ་ད་དེ་རིང་ད་ཙམ་ཤེས་ས་རེད་ལ། ད་དེའི་སྐོར་དུ། དེ་ནས་འོང་གཞན་དག་དེ་ལ་ད་དོ་འབྲེལ་བ་ཡོད་པའི་གི་དྲི་བ་འདྲ་ཅི་དག་སླེབས་འོང་ན་ཡང་ང་ཚོས་གསལ་གཏོང་རྒྱུ་གི་ཅི་འགྲིག་གི་སྲིད་གི་ད་སྲིད་ད་སྲིད་སོ་རེད། ཨོ་ལགས་སོ།